རྒྱལ་ལ་གྲོས་ཚོགས་ཆེན་པོ་འདི་ནང་ལོགས་ལ་བཞུགས་ཡོད་པའི་ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་ངས་བརྙན་ཐུང་ཐུང་ཐུང་ཞིག་བཏང་བྱས་ཡོད། སྐར་མ་2་དང་སྐར་ཚག་30་ཕྱིན་ཆོད་ཅིག་འདི་ད་ལྟ་ང་རང་ཚོ་བོད་དང་ད་ཨ་རི་འབྲེལ་མཐུད་པ་ལབ་དགོས་རེད། བོད་མི་སྒྲིག་འཛུགས་དང་ཨ་རི་འབྲེལ་མཐུད་པ། ཨུ་ཛི་ར་ཛེ་མཆོག་ད་ལྟའི་རྡ་རམ་ས་ལ་ལ་ཡ་ཆིབས་བསྒྱུར་གནང་པའི་སྐབས་སུ། ཨ་ནི་ང་རང་ཚོ་གི་ད་བྱུང་བཞིན་བསྡད་པ་ག་ས་ད་མཁས་དབང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་ནི་ཕེབས་བསུ་ཞུ་སྟངས་ཀྱི་གྲ་སྒྲིག་འདི་ལ་ཡ་གཅིག་གཟིགས་དང་། དངོས་གནས་ཁོ་རང་བློ་ཕམ་སྐྱེ་ཡ་ཅིག་རེད་འདུག་ཟེར་ཞུ་ཡ་ཡིན། ད་ཁོ་རང་ཕ་གིར་ཡོད་པའི་སྐབས་སུ་ནི་ད་ལྟ་ང་རང་ཚོ་ཨ་རི་དང་བོད་དོན་འབྲེལ་མཐུད་པ་ཨུ་ཛི་ར་ཛེ་ཡ་མཆོག་ཕེབས་པའི་སྐབས་སུ་ཡིན་ནའི་སྒེར་འཁོར་ཡིན་ནའི་ལ་བཀག་ས་གཅིག་གི་ཏག་ཏག་ཅིག་གྲ་སྒྲིག་ཐུབ་ཡོད་མ་རེད། རེད་བ། ད་ཡི་གེ་གྲ་སྒྲིག་མ་ཐུབ་པའི་དབང་དུ་བཏང་བ་ཡིན་ནའི་ལས། ཁོ་རང་མར་དངོས་སུ་ཐོན་ནས་མར་མདུན་ལ་འདུག་ནས་ག་པར་བཀག་དགོས་འདུག་འདི་གོ་སྒྲིག་ཅིག་བྱེད་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་ནའི་བྱེད་ཐུབ་ཀྱི་ཡོད་མ་རེད། ང་ཐུབ་ཀྱི་ཡོད་མ་རེད་ད་ཟེར་ནས་འདི་འདྲའི་སྐད་ཆ་རེ་བཤད་འགྲོ་བསྡད་ཀྱི་འདུག་འདི་ནས་ད་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ད་སྲུང་འཛིན་བྱེད་ཀྱི་ཡོད། སྲུང་འཛིན་བྱེད་དགོས་རེད་ཟེར་གྱི་ཡོད་རེད། སྲུང་འཛིན་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། ཡག་པོ་རེད། ད་ཕྱི་རྒྱལ་མི་སྣ་ལ་ཡ་ཨ་ནི་བོད་ཀྱི་རིག་གཞུང་དེ་ནི་ཧ་མ་གོ་མཁན་ཞིག་གིས་ང་རང་ཚོ་བཙན་བྱོལ་བོད་གཞུང་ནང་ལོགས་ལ་ཡ་ད་གཟིགས་སྐོར་ཕེབས་འོང་དུས། སོ་སོ་གི་རིག་གཞུང་དེ་ཕར་བསླབ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བ། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ཕ་གིར་ལྕམ་ཨུ་ཛི་ར་ཛེ་མཆོག་སྒེར་འཁོར་ནས་མར་བབས་པ་དང་སྐུ་ངོ་སྤེན་པ་ཚེ་རིང་ལ་མཇལ་ཡ་རག་མ་སོང་ཟེར་ནས་རླུང་ཕི་ཕི་ར་བྱས་བསྡད་ནས། ཨ་ནི་ཕྱེ་མར་ཕུལ་སྟངས་དེ་ཚོ་ཡིན་ནའི་ལ་བསླབ་མ་སོང་བ། དེ་ལ་དངོས་གནས་བྱས་ན་ཡང་སོ་སོ་མདུན་ལ་ཐོན་ནས་དང་དུ་བླངས་ནས་ཨ་ནི་བསླབ་དགོས་ཡ་ཅིག་ཤིན་ཏུ་གལ་ཆེན་པོ་རེད་བ། ལྷན་རྒྱས་ཚོ་དགོངས་པ་བཞེས་དགོས་ཡ་རེད་བ། ཅིག་གཟིགས་དང་རེད་བ། ཨ་ནི་ལྕམ་ཨུ་ཛི་ར་ཛེ་ཡ་མཆོག་གིས་དངོས་གནས་ཁོ་རང་བྱེད་སྟངས་མ་ཤེས་པ་བྱས་ནས་ལྷག་སོང་ཨ། དངོས་གནས་འདྲ་བོ་བྱས་ན་ང་རང་ཚོ་ད་འདས་པའི་བཀའ་བློན་རིམ་པ་མང་པོ་བྱུང་ཡོད་རེད། དེ་ཚོ་རྣམ་པ་གིས་སོ་སོ་མདུན་དུ་ཐོན་ནས་ཨ་ནི་ང་རང་ཚོ་ཕྱེ་མར་དེ་ཚོ་ཡིན་ནའི་ལས་མཆོད་སྟངས། ཨ་ནི་གྲོ་གནམ་ལ་དང་པོ་གསུམ་བཤོས། ཐེངས་མ་གསུམ་བཤོས་དགོས་རེད། ཨ་ནི་འདི་ལ་འགྲེལ་བཤད་ཅིག་བརྒྱབ། འདི་ནས་ང་རང་ཚོ་རྩམ་པ་ཟ་དགོས་རེད་བ། རྩམ་པ་དེ་གནམ་ལ་ཐེངས་མ་གསུམ་མཆོད་དགོས་རེད། དེ་ནས་ཁ་ལ་ཟ་དགོས་རེད། དེ་ནས་ཕར་མཆོད་ཆང་དེ་ཨ་ནི་དེ་འདྲས་བྱས་ནས་ཨ་ནི་ཁོ་གནམ་ལ་ཐེངས་མ་གསུམ་མཆོད་ནས་སོ་སོ་ཁ་ལ་ཡ་ཅིག་འཐུང་དགོས་རེད་ཟེར་ནས་འགྲེལ་བཤད་རྒྱག་གི་རེད་བ། ད་ལྷན་རྒྱས་རྣམ་པ་ཚོ་གིས་གཟིགས་དང་རོ། ང་རང་ཚོ་གི་སྲིད་སྐྱོང་ཟེར་ནའི་འདྲ། བདམས་ཐོན་སྲིད་སྐྱོང་དེ་ནས་ཙང་མི་མང་ད་བཙན་བྱོལ་བོད་གཞུང་གི་དབུ་ཁྲིད་ཟེར་ནའི་འདྲ། དེ་འདྲའི་ཅིག་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད་ད། དེ་འདྲའི་ཅིག་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་ཆོས་དང་རིག་གཞུང་གི་སྲུང་འཛིན་བྱེད་ཡ་དང་པ་ད་ཨ་ནི་ཅིག་རྩ་དོན་ཆེད་དུ་ལ་ཡ་ཕ་གིའི་དབུ་ཁྲིད་ཡིན་ཟེར་ནས་ཡི་གེ་བསྡད་བསྡད་ཡ་དེ་འགྲིག་གི་འདུག་དང་འགྲིག་གི་མི་འདུག་ལྷན་རྒྱས་རྣམ་པ་ཚོ་གིས་གཟིགས་དང་དགོངས་པ་ཡག་པོ་ཅིག་བཞེས་དང་། ང་རང་ཚོ་ད་ལྟ་མི་མང་དེ་ཚོ་གིས་སྐུ་ངོ་སྤེན་པ་ཚེ་རིང་གིས་འཛམ་གླིང་ཡུལ་གྲུ་གང་ལ་ག་པར་ཕེབས་པ་ཡིན་ནའི་ལས་ཨ་ནི་གཏམ་དང་སྐད་ཆ་བཤད་ཡག་དེ་ཚོ་ནོར་བསྡད་ཀྱི་འདུག་རྒྱལ་རབས་དང་མཐུན་གྱི་མི་འདུག་ཨ་ནི་ནང་པའི་ཆོས་ཀྱི་ལྟ་བ་འཛིན་སྟངས་དང་། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་བཀའ་མོལ་གནང་སྟངས་དེ་ཚོ་འགྲིག་གི་མི་འདུག་དུས་དང་རྣམ་པ་ཀུན་ཏུ་སྐད་ཆ་ག་དུས་ཡིན་ནའི་རེད། ཨ་ནི་དགོན་པ་ཆེ་ཁག་གི་ཨ་ནི་དེ་ཚོ་ལ་ཡང་སྨན་པས་རྐྱང་རྐྱང་ར་ཅིག་བཏང་མ་ཐུབ་པ་བསྡད་པ་ཅིག་དེ་འདྲ་བྱས་ནས་བསྡད་བསྡད་ཀྱི་འདུག་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་ཚོ་གཅིག་ཡོད་པ་དེ་ཨ་ནི་གཅིག་སྒྲིལ་ཡོད་པ་དེ་ཨ་ནི་གཅིག་སྒྲིལ་གཏོར་ཡ་རང་གི་ཨ་ནི་ལས་ཀ་འདི་འདྲ་རྐྱང་རྐྱང་ཅིག་བྱས་བསྡད་ཀྱི་འདུག་ཁ་སང་འདུག་བ་ཅིག་ལ་ནིའུ་ཡོག་ལ་ཡ་ནི་གསུང་གི་འདུག་ཨ་ནི་ཚོགས་པ་གཅིག་གི་ཡོད་ལྟ་བ་ལངས་ཕྱོགས་འགྲིག་གི་མི་འདུག་ཚོགས་པ་གཉིས་བྱས་འདུག་མདོག་འདྲ་བཤད་བསྡད་ཀྱི་འདུག་ད་འདི་འདྲ་བཤད་བསྡད་པ་ཡིན་ན་ང་རང་ཚོ་གཅིག་སྒྲིལ་ཡག་པོ་ཅིག་ཆགས་ས་རེད་པས། མཐུན་སྒྲིལ་ཡག་པོ་ཅིག་ཆགས་ས་རེད་པས། དགོན་པ་ཁག་གི་ཨ་ནི་གྲྭ་པ་དེ་ཚོ་ལ་ཡ་ཨ་ནི་དངོས་གནས་ཁོ་རང་ཤེས་ཡོན་ལྡན་པ་གི་སློབ་ཡོན་ག་ཚོད་ཡོད་ན་ཟེར་ནས་དོགས་པ་དྲིས་ནས་དྲི་བ་བཏང་ནས། སོ་སོ་དགོན་པ་གྲྭ་ཚང་ནང་ལོགས་ལ་ཡ་ཉི་མ་གཅིག་གྲྭ་ཆས་གོན་ནས་བསྡད་མྱོང་ཡོད་མ་རེད། ད་དུང་ཞེ་པོ་རྒྱུས་ཡོད་པ་འདྲ་བོ་ཅིག་བཤད་དེ། ཨ་ཡོད་ན་དགོན་པ་ཁག་གི་ཨ་ཡོད་ནི་ཨ་ཡོད་ན་གི་ད་ཡོད་སྒོ་ང་ན་གི་ཚེ་རིང་ཡི་གེ་ནང་ལ་ཡ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་མ་འདི་དེ་བྱས་ནས་བཞུགས་བསྡད་ཡོད་རེད། དེ་ཚོ་གི་གསུང་བ་དེ་ཚོ་ནི་རྦད་དེ་དྲིན་ལན་ལོངས་སྤྱོད་ཟེར་བ་དེ་འདྲའི་རྐྱང་རྐྱང་བྱས་བཀའ་མོལ་དེ་འདྲའི་རྐྱང་རྐྱང་བྱས་གནང་ནས་འགྲོ་བསྡད་ཀྱི་འདུག་བ། ད་རྩ་དོན་སྒང་ལ་ཡ་ཅིག་རྒྱབ་སྐྱོར་རག་ཡ་ཆེད་དུ་ལ་ཡ་ཨ་ནི་ཕྱི་རྒྱལ་མི་སྣ་གི་མི་སྣ་སྐད་གྲགས་ཆེན་པོ་དེ་འདྲ་ཞིག་སླེབས་ཀྱི་ཡོད་རེད། ཨ་ནི། ཁོ་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཕེབས་བསུ་ཞུ་སྟངས་ཅིག་ཡིན་ནའི་ལས་ཟེར་ད་ག་འདྲས་གནང་གི་འདུག་དངོས་གནས་ཁོ་རང་བློ་ཕམ་ཡག་གི་ཕྱག་ལས་གནང་གི་འདུག་ཟེར་ཞུ་ཡ་ཡིན་ད། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཡིན་ནའི་འདིའི་སྒང་ལ་ཡ་དགོངས་ཚུལ་གསུང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ།